ང་རང་ཚོ་བས་ཅིག་ཆོས་བྱས་ནས་བས་ཆོས་ཉམས་ལེན་བྱས་ནང་པ་སངས་རྒྱས་པ་བྱེད་པའི་དགོས་པ་རེད་པ་དང་ང་རང་འདུག་སེ་ཕར་ད་ཅིག་བསམ་བློ་གཏོང་སྟངས་རེད་པ་བྱས་པ་ཡིན་མིན་ན། ད་ལྟ་ང་རང་ཚོ་ཅིག་ད་སྔོན་ལ་ཡ་ཅིག་སྟོང་གསུམ་གྱི་སྟོང་ཆེན་པོ་ད་ལྟ་བའི་ནམ་མཁའི་ཁྱབ་ཚད་ཀྱི་སེམས་ཅན་དེ་ཚོ་སྔོན་ལ་ཕར་གཡུག་བཞག་ན། ད་འཛམ་བུ་གླིང་འདི་ལ་བསམ་བཏང་པ་ཡིན་པ་ཡིན་ན་ཡང་འཛམ་བུ་གླིང་འདིའི་ཐོག་ལ་ཡ་ཅིག་སེམས་ཅན་ང་རང་ཚོ་མི་དེ་འཛམ་བུ་གླིང་འདིའི་ཐོག་ལ་བའི་སྲོག་ཆགས་ཀྱི་རིགས་ཟེར་ན་འདྲ་འདུག་སྐྱེ་དངོས་ཀྱི་རིགས། ད་གང་ལྟར་བའི་ས་ཡ་མང་པོ་ཡོད་པ་ཡིན་པ་རེད། དེའི་ནང་ནས་ང་ཚོ་མིའི་འགྲོ་བ་དེ་དེའི་ནང་གི་རིགས་གཅིག་ཙམ་མ་གཏོགས་ཆགས་ཀྱི་ཡོད་མ་རེད། བྱས་ཙང་དེ་མ་ཡིན་པའི་ཅིག་སྐྱེ་དངོས་ཀྱི་རིགས་སྲོག་ཆགས་ཀྱི་རིགས་དུ་མ་ཞིག་ཡོད་པ་ཡིན་པ་རེད། བྱས་ཙང་དེ་གའི་དེ་ཅིག་སྲོག་ཆགས་དེ་གའི་དེ་ད་ལྟ་ང་རང་ཚོ་འགྲོ་བ་མིའི་བྱ་སྤྱོད་ལ་བརྟེན་ནས་འཛམ་བུ་གླིང་འདིའི་ཐོག་ལ་ཡོད་བསྡད་པའི་ཅིག་སྲོག་ལྡན་སེམས་ཅན་མང་པོ་ཅིག་ལ་ཡ་ད་ནས་པའི་སྡུག་བསྔལ་དང་མནར་གཅོད་ཚད་མེད་པ་ཅིག་མྱོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚོ་གི་དེ་ཅིག་ཁོ་རང་ཚོ་ལ་དེ་འདྲས་པའི་རང་དབང་མེད་པ་མནར་གཅོད་དེ་འདྲས་ཅིག་མྱངས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་དེ་ཚོ་ཅིག་མགོན་མེད་པ་སྐྱབས་མེད་པ་དཔུང་གཉེན་མེད་པ་ད་དེ་འདྲས་ཅིག་གནས་ཡོད་པ་ཡིན་པ་རེད། བྱས་ཙང་ང་རང་ཚོས་ད་ལྟ་ཅིག་ནང་པ་སངས་རྒྱས་པའི་ཆོས་ཀྱི་སྒོ་ལ་ཞུགས་ནས་ཨ་ནི་ཅིག་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་ཟེར་ན་ད་གཞན་ཕན་གྱི་བསམ་པ་རུ་སྐྱེས་བྱས། ད་དེ་འདྲ་བའི་ཅིག་འགྲོ་བ་མགོན་མེད་པ་སྐྱབས་མེད་པ་དེ་དག་ཐམས་ཅད་ཀྱི་མགོན་དང་སྐྱབས་དེ་ད་བདག་ཉིད་འགྲོ་བ་མགོན་མེད་པ་སྐྱབས་མེད་པ་དེ་དག་ཐམས་ཅད་ཀྱི་མགོན་དང་སྐྱབས་སུ་འགྱུར་བ་དང་། རང་དབང་དང་བྲལ་བ་ཐམས་ཅད་ལ་རང་དབང་སྟེར་ཐུབ་པ་དང་། དེ་ནས་བདེ་བས་ཕོངས་པ་ཐམས་ཅད་ལ་བདེ་བ་སྟེར་ཐུབ་པ་དང་། སྡུག་བསྔལ་གྱིས་མནར་བ་དེ་དག་ཐམས་ཅད་སྡུག་བསྔལ་སེལ་བར་བྱེད་ཐུབ་ཡ་རེད། ད་དེ་འདྲའི་ཅིག་ཆགས་ཐུབ་པ་རུ་བྱུང་བ་ཡིན་པ་ཡིན་ན་གཞི་ནས་ང་རང་ཚོ་ནང་པ་སངས་རྒྱས་པ་བྱས་པ་དེ་ལ་དགོས་པ་བྱུང་བ་རེད། ཆོས་པ་ཡིན་བྱས་པ་དེ་ལ་དགོས་པ་བྱུང་བ་རེད། དེ་ལྟར་མ་ཡིན་ན་ཅིག་གོ་ཅིག་ནང་པ་སངས་རྒྱས་པའི་ཆོས་བྱེད་ཡ་དེ་སྐྱིད་ཆོས་རེད་པ་ཅིག་སྐྱིད་པོ་གཏོང་ཡ་ཆོས་རེད་པ་ཅིག་སོ་སོ་སྐྱིད་པོ་ཡོང་ཡ་རེད་པ་ཅིག་དང་། སོ་སོ་བདེ་པོ་ཡོང་ཡ་རེད་པ་དེ་འདྲ་ཅིག་གི་ཆེད་དུ་ཆོས་བྱས་པ་ཡིན་པ་ཡིན་ན། ཨ་ནི་པ་ཅིག་དེ་ནང་པ་སངས་རྒྱས་པའི་ཆོས་བྱས་ནས་ཆོག་ས་གལ་ཡོད་མ་སྐྱིད་པོ་གཏོང་ཡ་ཅིག་གཏོང་སྟངས་མི་འདྲ་མང་པོ་ཡོད་རེད། ཁོ་ཡིན་གཅིག་མིན་གཅིག་ཆོས་བྱེད་དགོས་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་དེ་འདྲས་ཀྱི་ཐུགས་བསམ་བཞེས་ནས་ལན་གསུམ་པའི་རྒྱན་རྗེས་ཟློས་མཛད་པར་ཞུ། བྱང་ཆུབ་སྙིང་པོར་ཇི་སྐྱེས་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་དེང་ཕྱིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། ད་འདི་ནི་ངའི་ཐབས་ཡིན་ནོ་ཞེས་བྱ་བའི་སྐབས་སུ་ཁྱེད་རང་ཚོ་ལེགས་སོ་གསུངས་ཤིང་། དེའི་སྐབས་ལ་ཡང་ཨ་ནི་ད་རང་རང་སོ་སོའི་གི་འདོད་པ་ག་རེ་ཡིན་ན་ཡང་ད་ག་རེ་ཟེར་སྨོན་པ་སེམས་བསྐྱེད་པའི་དམ་བཅའ་བཟུང་བ་ཡིན་ན་དེ་ཐོབ་སོང་སྙམ་པ། འཇུག་པ་སེམས་བསྐྱེད་ཡིན་ན་འཇུག་པ་སེམས་བསྐྱེད་ཐོབ་སོང་སྙམ་པ། ད་སེམས་བསྐྱེད་པ་ཙམ་ཡིན་ན་དེ་ཐོབ་འོང་ཡག་གི་ཡོད་མ་རེད། ད་ཁོ་སེམས་བསྐྱེད་ཡ་ཙམ་རེད། དེ་འདྲའི་རིགས་བྱས་རྗེས་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཐབས་ཡིན་ནོ། མ་ཞུ་རོགས་གནང་། ད་དེ་ནས་རྗེས་ཀྱི་བྱ་བ་ལ་ཡག་པའི་རང་དགའ་བ་སྒོམ་པ་གཞན་དགའ་བ་སྒོམ་པ་དེ་འདྲ་གསུངས་ཡོད་རེད། ད་དེ་གི་དེ་ད་སོ་སོ་སོ་དགའ་བ་སྒོམ་ཡ་རེད། ད་གང་ལྟར་དེ་སོ་སོ་ད་ཐེག་པ་ཆེན་པོའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་མི་བཟང་པོ་ཅིག་ཆགས་སོང་སྙམ་པ་རེད་པ། ད་དེ་ལ་ཡག་པའི་ག་རེ་ཞུ་བའི་ད་ཅིག་དགའ་བ་སྒོམ་ཡ་རེད། གཞན་སེམས་ཅན་ཐམས་ཅད་ཀྱང་ད་དངོས་གནས་ཅིག་འཛམ་བུ་གླིང་འདིའི་ཐོག་ལ་ཡ་དེ་ནས་ཅིག་སོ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 འི་བདེ་སྡུག་ལ་ཡ་སེམས་ཁུར་ལེན་མཁན་གྱི་མི་ཐོས་པ་ཅིག་དེ་རིང་འཛམ་བུ་གླིང་དེའི་ཐོག་ལ་ཡ་ཐོས་པ་ཅིག་སླེབས་སོང་བསམ་པ་རེད་པ། དེ་འདྲའི་ཅིག་གིས་ད་གཞན་ཡིན་ནའི་དགའ་བ་སྒོམ་ཆོག་པ་ཡིན་པ་རེད། ད་དེ་རིང་འདི་འདྲའི་གི་ཐུགས་བསམ་བཞེས་བྱས་ངས་མར་ཚིག་འདོན་གྱི་ཡིན། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་བགྱིས་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བགྱི། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་དེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ད་དེ་རེད་ཤག་ད་དེའི་རྗེས་ལ་ཡང་ད་སེམས་བསྐྱེད་པ་འདི་སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་པ་ཡིན་ན་ནི་དེ་ལ་བས་ཅིག་བསླབ་བྱ་ཅིག་ནག་པོའི་ཆོས་བཞི་སྤོང་། དཀར་པོའི་ཆོས་བཞི་ལ་བསླབ། དེའི་ནང་ནས་ཅིག་སེམས་ཅན་བློས་མི་སྤོང་བ་ལ་བསླབ་པ་ད་དེ་གལ་ཆེན་པོ་ཞིག་ཡིན་པ་འདྲ། སེམས་ཅན་བློས་མི་སྤོང་བ་ཟེར་ཡ་དེ་ལ་ཡང་ཨ་ནི་བཀའ་གདམས་པའི་དགེ་བའི་བཤེས་གཉེན་སྐུ་མཆེད་གསུམ་ལ་ཡང་ཕྲན་བུ་ཕྲན་བུ་ཅིག་གསུང་ཚུལ་མི་འདྲ་བ་ཡོང་བསྡད་ཀྱི་ཡོད་ས་རེད། བཀའ་གདམས་པའི་དགེ་བའི་བཤེས་གཉེན་སྐུ་མཆེད་གསུམ་ཟེར་ཡ་སྦྱོར་བ་པོ་ཏོ་བ་དང་། སྤྱན་སྔ་བ་དང་ཕུ་ཆུང་བ་དང་དེ་ག་དེ་ལ་གསུང་ཚུལ་མི་འདྲ་མི་འདྲ་ཡོང་བསྡད་ཀྱི་ཡོད་ས་རེད། པོ་ཏོ་བས་གསུངས་པ་ཡིན་ན་སེམས་ཅན་བློས་བཏང་བ་ཟེར་དུས་ཟེར་ན་སེམས་ཅན་གང་རུང་བ་ཅིག་ད་ཁོ་སྡུག་ན་སྡུག་བརླག་ན་བརླག་བསམ་པ་རེད་པ། དེ་འདྲའི་ཅིག་གི་སེམས་བསྐྱེད་པ་ཡིན་པ་ཡིན་ན། ཨ་ནི་སེམས་ཅན་བློས་སྤོང་བ་རེད། ད་དེ་ནས་ཕུ་ཆུང་བས་ག་རེ་གསུངས་པ་རེད་ཟེར་ན། དེ་ནས་སེམས་ཅན་སྡུག་བསྔལ་བ་ཡིན་པ་བྱས། དེའི་སྟེང་དུ་དེ་ལ་ཡ་དཔེ་ཅིག་མགོན་དང་སྐྱབས་བྱེད་མཁན་མེད་པ། དེའི་སྟེང་དུ་རང་ལ་ནུས་པ་ཡོད་པ། ད་དེ་འདྲའི་ཅིག་ཆ་རྐྱེན་གསུམ་འཛོམས་པའི་སྟེང་དུ་ད་དུང་རོགས་པ་མ་བྱས་ན་སེམས་ཅན་གཞན་དེ་སྡུག་བསྔལ་ལས་གྲོལ་བ་དང་བདེ་བ་སྤྲད་ཡག་གི་དེ་འདྲའི་བའི་ག་རེ་ཞུ་ཅིག་འབད་རྩོལ་མ་བྱས་པ་ཡིན་ན་ཨ་ནི་སེམས་ཅན་བློས་གཏོང་བ་རེད། ཆ་རྐྱེན་དེ་གསུམ་འཛོམས་པའི་སྟེང་སེམས་ཅན་གཞན་ཕ་རོལ་པོ་སྡུག་བསྔལ་བ་ཡིན་པ་བྱས། དེའི་སྟེང་ལ་ཡང་མགོན་སྐྱབས་བྱེད་མཁན་མེད་པ་བྱས། དེའི་སྟེང་ལ་རང་ལ་ནུས་པ་ཡོད་པ། དེ་གསུམ་འཛོམས་ན་ཡང་ད་དུང་ཡང་དེ་ནི་ག་རེ་ཞུ་བའི་ཁོ་ཡར་མ་བྱས་པ་བྱས་གཡུག་བཞག་ན། དེ་ནི་འདི་ག་རེ་ཞུ་བའི་སེམས་ཅན་བློས་སྤོང་བ་རེད། ད་སྤྱན་སྔ་བས་གསུངས་ན་ག་རེ་གསུངས་པ་རེད་ཟེར་ན། བཀའ་གདམས་པའི་དགེ་བའི་བཤེས་གཉེན་སྤྱན་སྔ་བས་གསུངས་ན། ད་ངན་པ་ཁྱོད་དང་ང་མི་འཕྲོད། ད་ལྟས་ངན་ཁྱོད་ངེད་གཉིས་ད་པའི་རྩ་ནས་མཐུན་ཡག་མེད་ད་ཟེར་བ་ཅིག་ག་རེ་ཞུ་རེད་ད། ལྟས་ངན་ཁྱོད་རང་དང་ངེད་གཉིས་རྩ་ནས་མཐུན་ཡག་མེད་ད་ཟེར་བ་ཡོད་རེད་པ། ང་རང་གཉིས་མེ་དང་སྤུ་ནང་བཞིན་ཡིན། ང་གཉིས་སྐད་ཆ་བཤད་རེས་མེད། དེ་ནས་གང་ལྟར་ངེད་གཉིས་མཐུན་ཡག་མེད་ད་མཐུན་ཡག་མེད་ད་བསམ་པ་རེད་པ་ཅིག་སྙིང་ཐག་པ་ནས་དྲན་སོང་ན་དེ་སེམས་ཅན་བློས་སྤོང་བ་ཡིན། དེ་ཡང་སེམས་ཅན་བློས་སྤོང་བ་ཟེར་ཏེ་སེམས་ཅན་ཐམས་ཅད་བློས་སྤོང་བ་ཅིག་ལ་མི་ཟེར། སེམས་ཅན་བློས་སྤོང་བ་ཟེར་ཏེ་སེམས་ཅན་གཅིག་བློས་སྤོང་བ་ཡིན་ན་ཡང་སེམས་ཅན་གཅིག་བློས་སྤོང་བ་ཡིན་ན་ཡང་སེམས་ཅན་བློས་སྤོང་བ་ཡིན། ད་གལ་ཏེ་སེམས་ཅན་བློས་སྤོང་སོང་ན། དེ་ནས་ལམ་སང་ཅིག་བྱང་ཆུབ་སྨོན་པ་སེམས་བསྐྱེད་སྡོམ་པ་དེ། སྡོམ་པ་ཟེར་ན་སྨོན་པ་སེམས་བསྐྱེད་གཏོང་འགྲོ་གི་ཡོད། སེམས་ཅན་བློས་སྤོང་བ་དང་ལོག་ལྟ་སྐྱེས་པ་དེ་ཚོ་ལ་བརྟེན་ནས་ཁོ་ལམ་སང་གཏོང་འགྲོ་གི་ཡོད། དེ་མ་ཡིན་པ་དེ་ཚོ་དཔེར་ན། བྱང་ཆུབ་སེམས་དཔའི་སྡོམ་པ་ཡང་གཏོང་འགྲོ་གི་རེད། སྨོན་པ་སེམས་བསྐྱེད་གཏོང་འགྲོ་གི་རེད། ད་གང་ལྟར་ཚང་མ་གཏོང་འགྲོ་གི་རེད། གཞན་དག་དཔེར་ཅི་ན་རྩ་ལྟུང་18་གསུངས་ཡོད་པ། བྱང་སེམས་ཀྱི་རྩ་ལྟུང་18། ད་དེ་མང་པོ་ཡོད་རེད། ད་དེ་རྒྱས་པ་མ་བཤད་འགྲིག་འདུག་དེའི་ནང་ནས་གཞན་དག་དེ་ཚོ་ཡིན་པས་ན་ཨ་ནི་ཁོ་ཡང་ཐུན་ཚོད་ཀྱི་ནང་ཁུངས་དུ་གཉེན་པོས་ཟིན་ན། དུས་ཚོད་ཅིག་ཡོད་རེད། དུས་ཚོད་དེའི་ནང་ལོགས་ལ་ཡང་སོ་སོས་པའི་ཁོ་ག་རེ་ཟེར་གཉེན་པོས་ཟིན་པར་བྱུང་བ་ཡིན་པས་ན་ཨ་ནི་ཁོ་ཡང་རྩ་ལྟུང་སྡོམ་པ་གཏོང་གི་ཡོད་མ་རེད། ཡིན་ན་ཡང་སེམས་ཅན་བློས་སྤོང་བ་དེ་སྐྱེས་སོང་ན་ལམ་སང་སྐད་ཅིག་དེ་མ་ཐག་ཏུ་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་འགྲོ་གི་ཡོད། གལ་ཏེ་བྱང་ཆུབ་སེམས་གཏོང་སོང་ན་ཚེ་དེ་ལ་དེ་ནི་སངས་རྒྱས་ཀྱི་མེད་གསུངས། ད་དོན་དག་རྡོག་རྡོག་དེ་ལ་ཚེ་དེ་ལ་སངས་རྒྱ་བར་ངེས་པའི་གང་ཟག་ཅིག་གིས། བྱང་ཆུབ་སེམས་དཔའ་གཅིག་ལ། སེམས་ཅན་བློས་སྤོང་བ་ལྟ་བུ་ད་དེ་འདྲས་ཀྱི་ཅིག་བྱང་ཆུབ་སེམས་དཔའི་བྱང་ཆུབ་ཀྱི་སེམས་ལན་གཅིག་གཏོང་ན། ཚེ་དེ་ལ། དེ་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གི་ཐོབ་ཀྱི་མེད་གསུངས། ད་སྐྱེ་བ་རྗེས་མ་དེ་ཚོ་དེ་རེ་བ་རེ་བརྒྱབ་ན་མ་གཏོགས་ཚེ་དེ་ལ་ཐོབ་ཀྱི་མེད་གསུངས། དེ་ནས་ད་དེའི་རྒྱུ་མཚན་བསྟན། ད་དེ་ནས་ཐུགས་བསམ་བཞེས་དགོས་ཡིན་པ་འདྲ། ད་དེའི་གི་ཐོག་ནས་ཨ་ནི་ད་ག་རེ་ཞུ་དགོས་རེད། དེ་སེམས་བསྐྱེད་ཀྱི་དེ་སྡོམ་པ་དེ་འགྲིག་པ་བྱས། ད་ཡང་ཁ་སང་ཡང་དེ་འདི་ཡང་འདི་ག་ས་རེད། ལུང་ཁ་ཤས་ཤིག་འདོན་རོགས་བྱེད་ཟེར་གི་འདུག་འདི་སྔོན་འགྲོའི་གི་འདི། དུས་ཚོད་ཏོག་ཙམ་སྐར་མ་ཁ་ཤས་ཕྱིན་འགྲོ་ས་རེད། ཁྱེད་རང་ཚང་མས་ཐུགས་བསམ་བཞེས་རོགས་བྱེད། ངས་དུས་ཚོད་འདི་བཀག་ཡག་ནི་མི་འདུག་སྔོན་མ་ང་ཚོ་སྒྲུང་དེ་ཚོའི་ནང་ལོགས་གེ་སར་རྒྱལ་པོའི་སྒྲུང་གི་ནང་ལོགས་ཉི་མ་ལ་ཞགས་པ་བརྒྱབ་ཉི་མ་བཏགས་བཞག་རེད། དེ་འདྲའི་སྐད་ཆ་བཤད་ཡག་ཡོད་རེད། ད་དུས་ཚོད་ལ་ཐག་པ་བཏགས་ཡག་ནི་མི་འདུག་ང་ཆུང་ཆུང་སྐབས་ལ། དེ་ནས་ད་ཞོགས་པའི་དཔེ་ཆ་ལྟ་བ་རེད་བ། དཔེ་ཆ་ལྟ་དུས་ཙ་ནས་ཁོར་དུས་ཚོད་ཅིག་ཡོད་རེད། དེ་ནང་དཔེ་ཆ་ལྟ། ད་དཔེ་ཆ་ལྟ་ཉན་མི་འདུག་དེ་མཚམས་མཚམས་ངའི་དགེ་རྒན་དེ་རུམ་གཅིག་ནང་ཡོད་རེད་བ། དགེ་རྒན་དེ་ཕྱི་ལོགས་འགྲོ་དུས་བར་དུ་ལ་ཡ་གི་ཆུ་ཚོད་ཁི་ལོག་ཆེན་པོ་ཅིག་བཞག་བཞག་རེད་གི། དེ་རྩ་ལ་ཡར་སོང་ཏོག་ཙམ་མགྱོགས་པོར་བཏང་བཞག་ཅིག་ང་ཡར་ཕྱིན་འདུག་མགྱོགས་པོར་བཏང་། དེ་ནས་མ་རེད། ད་ད་གིན་དགེ་རྒན་ཡར་སླེབས་ཚར་བ། ཡ། ཆུ་ཚོད་འདི་མགྱོགས་པོ་དེ་འདྲ་མེད་བསམ་བྱུང་། དེ་འདི་འདྲ་མགྱོགས་པོ་དེ་འདྲ་བྱས། དེ་འདྲས་བྱས་དེ་འདྲ་བྱུང་བ་རེད་ཡ། ད་འདི་ཚོ། ད་དང་པོ་དེ་ལ་ཡ་ཨ་ནི་སྔོན་འགྲོ་བསྡུས་པ་དེ་ད་ངས་ཕར་ཕྱོགས་སྒྲིག་བྱས་བཞག་པ་དེ། ཕྱོགས་སྒྲིག་བྱས་བཞག་པ་དེ་ཡིན། ད་སྔོན་འགྲོ་ཤིས་བརྗོད་ཀྱི་ངག་འདོན་མདོར་བསྡུས་ཞུ། དཔལ་ལྡན་རྡོ་རྗེ་འཆང་དབང་རིགས་ཀུན་གཙོ་བོ་བླ་མ་ཀརྨ་པ། དཀྱིལ་འཁོར་ཀུན་གྱི་གཟི་བརྗིད་དཔལ་གྱི་ཡི་དམ་རྣལ་འབྱོར་པ། ཕྲིན་ལས་ཀུན་གྱི་བྱེད་པོ་ཆོས་སྐྱོང་བོན་སྐྱོང་རྣལ་འབྱོར་མཆོག་གི་བོན་སྡེ་འབྲལ་མེད་ཐུགས་རྗེས་སྐྱོང་བར་མཛོད། ཐོག་མར་ཅི་བྱེད་ཆོས་འགྲོ་བ་སྐྱབས་འགྲོ་སེམས་བསྐྱེད་ཐུན་དང་ཐུན་གཉིས། དང་པོ་ནི་འཇིག་རྟེན་འདི་བྱ་བ་ཞིག་ཉིད་སྤྲོས་པ་ཅན་བདེ་བའི་དོན། རང་རྒྱུད་སྣང་བ་ལ་མ་ཐོབ་པའི་དེར། སྐྱེ་བའི་ཀུན་སྤྱོད་མ། བདག་དང་སེམས་ཅན་དང་བླ་མ་སྐྱེས་བུ་ཡི་དམ་ལ་སངས་རྒྱས་ལ་དགེ་འདུན་རྒྱལ་བའི་ཀུན་སྤྱོད་རང་རྒྱུད་དུ་ནི་མེད་དུ་བྱང་ཆུབ་ཡིན་པའི་ཕྱིར་སངས་རྒྱས་ཆོས་དང་ཆོས་ལ་བྱང་ཆུབ་ཏུ་ནི་གྱུར་པའི་བྱང་ཆུབ་སེམས་དཔའ་ལ་དོན་རང་བྱུང་བདེ་ཆེན་འགྲོ་བའི་རིམ་པ་བཞིན་དུ་བསླབ་པ་ལན་གསུམ། བྱང་ཆུབ་སེམས་མཆོག་ལ་མ་སྐྱེས་པ་རང་རྒྱུད་སྐྱེ་བ་མཉམ་པའི་གོང་ནས་གོང་དུ་འཕེལ་བའི་ཐ་མ་སྐྱེ་བོ་དུ་རང་རྒྱུད་བཏང་སྙོམས་གཉེན་པོས་སོ། བླ་མར་མོས་གུས་དཀོན་མཆོག་དད་པ་ཆེ། སེམས་ཅན་སྙིང་རྗེ་ཇེ་རྒྱས་ལ་འབད་དགོས་པ་ཡིན་ནོ། སྡིག་སྒྲིབ་དག་པར་བྱེད་པ་རྡོར་སེམས་སྒོམ་བཟླས་ལ་གཉིས་ལས། དང་པོ་ནི་རང་གི་སྤྱི་བོར་པད་ཟླའི་བླ་མ་དང་ཡོངས་སུ་གྱུར་ཏེ་ཞལ་ཞལ་ཡོན་ཏན་ཡོན་པ་རིམ་གྱིས་ཐུགས་ཀར་ཟླ་དཀྱིལ་ལ་ཨོཾ་ནཱ་ང་ན་བཅུ་གསལ་བ་མེད་ན་བདུད་རྩིའི་རྒྱུན་ཀུན་གྱི་ཞལ་ཡོན་ཏན་རང་ཚོགས་པར་བྱེད་སྡིག་སྒྲིབ་དང་ཚོགས་པར་བྱེད། ཨོཾ་བཛྲ་སཏྭ་སུ་མེ་མ་ནོ་བཛྲ་སཏྭ་དུར་མ་ཏི་ཤི་ཏྲ་དྲན་པ་སུ་ཏོ་ཤོ་མེ་བ་སུ་ཤོ་མ་ཨ་ནུ་ར་མེ་བ་ས་ཏུ་མེ་ས་ཀོ་ཏུ་ཏུ་ཤོ་ཀོ་རོ་ཧ་ཧ་ཨོ་བ་ང་ས་ཏུ་མེ་མ་སུ་མེ་ས་ཏ་བ་ཙི་ས་ཏོ་ཤེ་ཅེ་ནུ་ཅེ་ཐམས་ཅད་མཁྱེན་ས་ལྷ་རྣམས་ཀུན་ཏུ་སྟོང་མེ་བ་རྡོ་རྗེ་སེམས་དཔའི་རྣམ་པར་དག་རྒྱས་པར་མཛད་འོད་དུ་ཞུ་རང་རིག་མཉམ་པར་བཞག་པ། གཉིས་པ་ནི་ཉོན་མོངས་རྣམ་དག་ཅེས་ཤ་མ་དང་བྲལ་བའི་ངང་ཁྲོ་བས་འཛིན་པའི་ངང་དུ་རང་སེམས་ཀྱི་གང་དུ་ལྷག་པར་སྡིག་པོ་ཆེ་ལ་དམིགས་ནས་འདོད་གསོལ་ཡིག་བརྒྱ་སྤྱི་བོར་བརྗོད་དོ། ཡིག་བརྒྱ་བརྗོད་དོ། ཚོགས་གཉིས་རྫོགས་པར་བྱ་བའི་མཎྜལ་ཆོ་ག་གཉིས། དང་པོ་ནི་ཞིང་ཚོགས་ཀྱི་རུ་དངོས་པོའི་ཚོགས་ཀྱི་བྱ་བའི་མཎྜལ་གཉིས། དང་པོ་ནི་ཞིང་མཎྜལ་ཆོ་ག་ཆོས་ཀྱི་ཉེ་བའི་ཚེ་ཀུན་ལ་གྲུབ་པར་སྦྱར་བའོ། ད་དེ་གི་བསྡུས་པ་དེ་ཚར་བྱས།